ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཟླ་བ་མང་པོ་སྔོན་ལ་གནས་ཚུལ་བྱུང་ཟིན་པ་གཅིག་དང་འབྲེལ་བའི་གི་གནས་ཚུལ་གཅིག་ཐོན་པ་དེ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དཔུང་གི་དམག་མི་དེ་འདྲ་ཅིག་ཨ་མི་རི་ཀ་སྲིད་གཞུང་གིས་བཙན་བཟུང་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་ཟླ་བ་མང་པོ་སྔོན་ནས་བྱུང་ཟིན་པའི་གི་གནས་ཚུལ་གཅིག་དང་འབྲེལ། ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དཔུང་གི་དམག་མི་དེ་འདྲ་ཅིག་ཨ་ནི་ཅིག་ཨ་རིའི་སྲིད་གཞུང་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་དེ་ད་ཟླ་བ་མང་པོ་སྔོན་ལ་བྱུང་ཟིན་པའི་གི་གནས་ཚུལ་ཟེར་དུས་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཟླ་བ་ད་ཕལ་ཆེར་བཞི་ཏག་ཏག་མ་ཟིན་ཟིན་ཟེར་ཆགས་ཀྱི་ཡོད་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་འདྲ་གི་སྔོན་ལ་ཨ་མི་རི་ཀ་གི་དཔུང་འཇུག་ཆེན་པོ་གཅིག་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་ནང་ལ་བྱས་ནས། ཨ་ནི་དེའི་གི་འགོ་གཙོ་དེ་བཙན་བཟུང་དང་བཙན་ཁྲིད་བྱས་ནས། ད་ལྟ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་བཙོན་ཁང་ནང་ལོགས་ལ་ཡོད་པ་དང་། ཁོ་ཁྲིམས་བཤེར་བྱེད་ཀྱི་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གནས་ཀྱི་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དཔུང་གི་དམག་མི་དེ་འདྲ་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་འདྲ་དེ་ག་རེ་རེད་ཟེར་གྱི་རེད་པ། རྒྱུ་མཚན་འདྲ་དེ་ཡིན་ན་ད་སྐབས་དེ་དུས་ཨ་ནི་ཅིག་ད་ཝེ་ནེ་ཛུ་ལ་གི་འགོ་གཙོ་དེ་བཙན་བཟུང་བྱས་པ་དང་འབྲེལ་བའི་གི་ཐོག་ནས། ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དཔུང་དེ་འདྲ་གཅིག་གིས་རྒྱལ་ཁབ་ཀྱི་ཁྲིམས་འགལ་གྱི་ད་གནས་ཚུལ་དེ་འདྲ་དང་འབྲེལ་ནས། ཨ་ནི་ཅིག་ཁོ་རང་གི་རྒྱན་བཞག་ནས་རྒྱན་ཆེན་པོ་ཐོབ་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ག་འདྲ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཨ་མི་རི་ཀ་གི་དམིགས་བསལ་དམག་དཔུང་གི་དམག་མི་དེ་ཁོ་རང་གི་མིང་ལ་ཤེས་རྟོགས་བྱུང་བ་ལ་བལྟ་བ་ཡིན་ན་འདི་རེད་ཤག་གྷ་ནན་ཁན་ཝན་དི་ཀེ་ལོ་ནས་འདིར་གྱི་ལོག་འདུག་ལོ་ད་ཕལ་ཆེར་30་40་ད་དེ་འདྲ་འདྲ་ཅིག་མིན་འགྲོ་བསམ་བསམ་དེ་འདྲ་ཅིག་འདུག་ཡིན་པས་ནི་ད་ཁོ་མི་དངོས་མིང་ངོ་མ་དེ་ག་རེ་ཡིན་མིན་ད་ལྟ་དམིགས་བསལ་གྱི་པར་དེ་ཚོ་ཡིན་ནའང་གི་སྤྱི་ཚོགས་ནང་ལོགས་རྙེད་ཁག་པོ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ཁོ་གིས་ག་རེ་བྱས་འདུག་ཟེར་དུས་ཙམ་པ། ད་ཝེ་ནེ་ཛུ་ལ་ནང་ལོགས་ཨ་མི་རི་ཀ་གི་དམག་གི་དཔུང་འཇུག་མ་བྱས་པའི་སྔོན་ལ། ཕྱི་ཟླ་ཟེར་གྱི་མི་འདུག་2025་གི་ཟླ་མཇུག་ཕྱི་ཟླ་12་གི་ད་ཟླ་མཇུག་དེ་འདྲའི་ནང་ལོགས་ལ། ཕྱི་ཟླ་12་གི་ཟླ་མཇུག་2025་དེའི་གི་ཟླ་མཇུག་དེ་ནང་ལ་ཨ་མི་རི་ཀ་གིས་ཝེ་ནེ་ཛུ་ལ་གི་གཙོ་འཛིན་ནི་ཁོ་ལཱས་མ་དུ་རོ་ལོ་ཡ་འདི་བཙན་བཟུང་བྱས་ངེས་པའི་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་། ད་དེ་འདྲ་དང་འབྲེལ་བའི་གི་འགའ་གི་ཡིན་ན་ཨ་ནི་ཅིག་བཟུང་ཐུབ་རྒྱུ་མ་རེད་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་རྒྱན་བཞག་རྒྱུ་ཅིག་ཡོད་རེད་པ། རྒྱན་ལོག་དུས་ད་གཅིག་གི་ལོ་ན་ཐུབ་གི་རེད། གཅིག་གི་ལོ་ན་ཐུབ་གི་མ་རེད། ཡང་ན་གཅིག་གི་ལོ་ན་འཛིན་བཟུང་བྱེད་ཐུབ་གི་རེད་ཟེར། གཅིག་ཐུབ་གི་མ་རེད་ཟེར། དེ་ཐུབ་མི་ཐུབ་ཁོ་ནི་ཨ་ནི་ད་དཔེ་ཆ་རྒྱན་བཞག་ནས་དེ་ནི་སུ་ཐུབ་ལྟ་ཡག་ཅིག་ཡོད་རེད་པ། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ནི་ཅི་ཟེར་གི་རེད། ཁོ་རང་གི་ད་དེང་རབས་ཀྱི་ཅི་ཟེར་གི་རེད། ཅིག་འཕྲུལ་ཆས་ཀྱི་ཐོག་ནས་རྒྱན་བཞག་ས་གི་དེ་འདྲ་གི་ད་ཅིག་དྲ་ཚིགས་འདྲ་ཅིག་མ་སོང་ན་སྒོ་ཕྱེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཆེས་གྲགས་ཆེ་བའི་གི་དེ་འདྲ་གི་ཐོག་ལ་ད་ཚོད་དཔག་བྱེད་རྒྱུ་གི་འཛམ་གླིང་གི་དྲ་རྒྱ་གི་ཐོག་ནས་ཅི་ཟེར་གི་རེད། ཅིག་དྲ་རྒྱ་གི་ཐོག་ནས་ཚོང་རྒྱག་ས་གི་ད་ལྟེ་གནས་འདྲ་མ་སོང་ན་ཆེ་ཤོས་ཅིག་ཡིན་བསྡད་པ་དེ་ལ་ཡོངས་གྲགས་ཐོག་ནས་ཕོ་ལི་མར་ཀེཊ་ལོ་ནས་དེ་ལབ་གི་འདུག་བ། ད་དེ་འདྲ་ཅིག་ཁོ་གི་དེ་འདྲ་ཅིག་གི་དྲ་ཚིགས་སྒོ་ཕྱེ་ནས་དེ་དེ་ནང་འཛུལ་ནས་དེ་མི་གཞན་པ་དེ་འདྲ་དང་མཉམ་དུ་ད་ངོ་ཤེས་ཡོད་ཀྱི་རེད། ངོ་མི་ཤེས་མི་མང་ཆེ་བ་ཡིན་ན་ངོ་མི་ཤེས་ཀྱི་དེ་འདྲ་མཉམ་དུ་ད་རྐུ་བཞག་ནས། རྐུ་བཞག་ལོ་དེ་ཚང་མ་རྒྱན་བཞག་ནས་ད་མ་དུ་རོ་ཟེར་ཡ་དེ་འཛིན་བཟུང་ཐུབ་དང་མི་ཐུབ། ཁོ་གི་ལོ་ན་ཐུབ་གི་རེད་ཟེར། གཞན་པ་དེ་ཚོ་གི་ལོ་ན་མ་ཐུབ་ཟེར་ནས་ད་དེ་འདྲ་རྒྱན་བཞག་འོང་དུས། དེ་ནས་མཐའ་མ་དེ་ལ་ད་ཁོ་ལས་རྒྱན་དེ་ཐོབ་ནས་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་བཤད་སྲོལ་བྱས་པ་ཡིན་ན་ཁོ་ལས་འདི་གི་ཐོག་ལ་རྒྱན་བཞག་ནས་ད་དེ་འདྲ་ཡིན་ན་ཅི་ཟེར་གི་རེད། ཅིག་འཕྲུལ་ཆས་ཀྱི་ཐོག་ནས་དེང་རབས་ཀྱི་དྲ་རྒྱ་བེད་སྤྱོད་གཏོང་ནས་ནི་འཕྲུལ་ལམ་གྱི་ཐོག་ནས་ད་རྒྱན་བཞག་ས་ཆེས་ཆེ་ཤོས་ཅིག་ཡིན་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་རྒྱན་བཞག་འོང་དུས་ནི་ཁོ་ལ་རྒྱན་ཐོབ་རྒྱུ་དེ་ད་འགའ་རེ་གི་ལོ་ན་ཨ་སྒོར་4400་ཙམ་ཐོབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འགའ་རེ་བསམ་རྒྱུ་དང་ཐོབ་པ་ཡིན་ན་ཨ་སྒོར་300་དང་ད་ག་ཚད་རེད་འདུག 3200་ཙམ་ཅིག་ཐོབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་ཨ་ ཨ་སྒོར་3000་མ་ཨ་སྒོར་32000་ཙམ་ཅིག་ཐོབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་འགའ་རེ་གི་ལབ་ན་ཨ་སྒོར་4000་ཙམ་ཐོབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེའི་ཁོར་ཐོག་ན་ཨ་ནི་ཁོ་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་ཐོག་ནས་ཁོ་ད་རེས་ཀྱི་ཨ་མི་རི་ཀ་གི་མ་དུ་རོ་ཟེར་ཡ་འདི་བཟུང་རྒྱུ་ལ་ཝེ་ནེ་ཛུ་ལ་ལ་དམག་གི་དཔུང་འཇུག་བྱས་ནས་དམག་གི་དཔུང་འཇུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་བཤད་རྒྱུ་ཅི་རེད་ཟེར་ན། Operation Absolute Resolve ལབ་ཡ་དེ་རེད་བ། དམག་གི་དཔུང་འཇུག་དེ་བྱས་ནས་དམག་གི་དཔུང་འཇུག་དེ་འདྲ་ཡིན་ན་ཁོ་གི་ལབ་པ་ནང་བཞིན་འདྲ་ཅིག་ཏག་ཏག་2026་ཕྱི་ཟླ་དང་པོའི་གི་ཚེས་པ་3་ལ་དཔུང་འཇུག་བྱས་ནས་མཚན་ལྔ་ད་ཞོགས་པ་འདྲ་དེ་འདྲ་ཅིག་དེ་ནས་ཕི་ནང་ལ་དཔུང་འཇུག་བྱས་ཡོང་དུས་ནི་ཅིག་དཔལ་དུ་ལྷ་གི་ལུ་གུ་ཁུ་བ་ནང་བཞིན་གི་ཅིག་ཝེ་ནེ་ཛུ་ལ་གི་ད་གནམ་དམག་སྲུང་སྐྱོབ་ཚན་པ་འདྲ་ཁོ་རང་ཚོ་གི་དེ་དང་འབྲེལ་བའི་གི་སྲུང་སྐྱོབ་བྱེད་མཁན་དེ་ཚོར་ནུས་པ་ཅི་ཅིག་མེད་པའི་གི་ཐོག་ནས་སྟབས་བདེ་བོ་ཞེ་པོ་ཅིག་གི་ཐོག་ནས་ནི་འགོ་ཁྲིད་དེ་བཙན་བཟུང་བྱས་ནས་དེ་ནས་མཐའ་མ་དེ་ལ་ཨ་མི་རི་ཀ་ནང་བཙན་ཁྲིད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཁོ་དང་ཁོ་རང་གི་སྐྱེ་དམན་གཉིས་དེ། དེ་ཡིན་དུས་ཙམ་པ་ནི་ཏག་ཏག་ཁོ་གི་ལབ་པ་ནང་བཞིན་གྱི་དུས་ཚོད་འདྲ་ཅིག་ནང་ལོགས་ལ་ཨ་ནི་ཅིག་ཅི་ཟེར་དགོས་འགོ་ཐོག་དེ་བཟུང་ཐུབ་ཡོད་པ། དེའི་གི་གནས་ཚུལ་ཅིག་རེད། གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ན་ཨ་ནི་ཨ་མི་རི་ཀ་གི་དམག་གི་དཔུང་འཇུག་དམིགས་བསལ་གྱི་དཔུང་འཇུག་འདི་ནང་ལོགས་ལ་ཨ་ནི་ད་ལྟ་གི་རྒྱན་བཞག་མཁན་གྱི་ཨ་མི་རི་ཀ་དམིགས་བསལ་གྱི་དམག་མི་འདི་དེ་ནང་ལོགས་ལ་ཡོད་པ་བཤད་གི་འདུག་བ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ད་རྦད་དེ་གདེང་ཚོད་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་རྒྱན་བཞག་ཐུབ་རྒྱུ། རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་གནས་ཚུལ་དེ་ཧ་གོ་བདེ་བ་ཅིག་ད་དེ་འདྲ་ཅིག་རེད་ཡོང་དུས་ད་དེ་གླེང་སློང་ཆེན་པོ་ཅིག་ཆགས་ནས་ཨ་ནི་ཁོ་ད་ཅི་ཟེར་དགོས་རེད་ཅིག་ཨ་རི་གི་སྲིད་གཞུང་གིས་འཛིན་བཟུང་བྱས་ཡོད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་ད་འཛིན་བཟུང་བྱས་ནས་ཁོ་ཨ་རི་གི་ད་ཁྲིམས་ད་སྒྲིག་གཞི་བརྒྱུད་པའི་ཐོག་ནས་དེ་ལ་དཔག་པའི་ཁོ་རང་ལ་ད་ཉེས་པ་ཕོག་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཉེས་པ་ཁོ་རང་གནས་དབྱུང་གཏོང་ཟེར་ན་རེད། གོ་གནས་ནས་གོ་གནས་ག་རེ་ཡོད་པ་ཡིན་ན་དེ་ནས་དེ་གཞན་གྱིས་ཨ་ནི་ཅིག་བཙོན་འཇུག་བྱེད་སྲིད་ན་རེད། ད་གང་ལྟར་དེ་འདྲ་གི་དེ་གཞན་གྱིས་ཨ་ནི་ཅིག་དཔལ་འབྱོར་གྱི་ཆད་པ་བརྒྱབ་སྲིད་ན་གང་ལྟར་དེ་འདྲ་གི་གནས་ཚུལ་ཡོང་སྲིད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ག་རེ་བྱས་ནས་འབྲེལ་བ་ཡོད་ཀྱི་རེད་ཟེར་རྒྱུ་རེད་བ། འཛིན་བཟུང་བྱེད་རྒྱུ་དང་ཁོ་གི་རྒྱན་བཞག་རྒྱུ་དེ་བཤད་ཡོང་དུས་ཙམ་པ་དང་པོ་ཅི་རེད་ཟེར་ན་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་དམག་འཁྲུག་ཟེར་རྒྱུ་ཡོད་མ་རེད། དམག་དཔུང་འཇུག་དེ་དང་འབྲེལ་བའི་ཐོག་ནས་ཐད་ཀར་འཛུལ་ཞུགས་བྱེད་མཁན་གྱི་དམག་མི་ཅིག་ཡིན་དུས། དེ་ནས་དེ་དང་འབྲེལ་བའི་གི་གསང་བའི་གི་གནད་དོན་མང་པོ་ཅིག་ཁོ་རང་ཚོ་ལ་སྒང་ནས་མར་བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དཔེ་འདྲ་ཆ་བཞག་ན་ད་གསང་བའི་ལས་ཀ་ལས་མཁན་གྱི་མི་སུ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་གི་ནི་རྒྱལ་ཁབ་དེ་གི་གསང་བའི་ལས་ཁུངས་ག་རེ་ལས་གསང་བའི་གི་ལས་ཀ་ག་རེ་ལས་པ་ཡིན་ན་དེ་ཚོ་དེ་དེ་ཚོ་གི་ཐད་ལ་རང་བཞིན་གྱི་མགོ་འཚོས་རྒྱུ་དེ་ཤེས་ཡོན་འདྲ་མ་སོང་ན་ཡག་ག་ཡོད་རེད་བ། རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་ཐད་ཀར་ལས་ཀ་དེ་དང་འབྲེལ་བ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་ཨ་ནི་ཁོ་རང་ཚོ་གི་སྒང་བསྡད་མཁན་གྱི་མི་དེ་ཚོ་གི་ཡིན་ན་གནད་དོན་གསང་བའི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལ་མར་ཅིག་གནས་ཚུལ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ལ་རྒྱུ་མཚན་དེ་ཁོ་རང་ཚོ་ཐད་ཀར་དེ་ག་ལས་ཀ་ལས་མཁན་རེད་ནི་མ་རེད། ལས་ཀ་ལས་མཁན་ཡིན་དུས་གནས་ཚུལ་དེ་ཚོ་ཁོ་རང་ཚོ་ལ་མ་སྤྲད་པ་ཡིན་ན་ཁོ་རང་ཚོ་གི་ལས་ཀ་བྱེད་ཤེས་ཀྱི་མ་རེད་བ། དེ་ཡིན་ཙམ་པ་ད་ཁོ་རང་ཡིན་ན་ཐད་ཀར་ད་རེས་ཀྱི་དཔུང་འཇུག་འདི་ནང་ལོགས་མཉམ་ཞུགས་བྱེད་མཁན་གྱི་དམག་མི་ཅིག་རེད་ནི་དུས་ཨ་ནི་མཉམ་ཞུགས་བྱེད་པའི་གི་དུས་ཚོད་དང་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་ལས་སྒང་ནས་མར་ལབ་དགོས་རྒྱུ་དེ་ད་བཤད་མི་དགོས་རྒྱུ་རེད་དུས་དེའི་གི་ཁོ་རང་གི་རང་བཞིན་གྱི་ད་ཅི་ཟེར་གི་རོགས་ཀྱི་ཧ་གོ་ཐུབ་ཀྱི་ཡིན་པ་ཡིན་ནའི་དེ་ཇི་མ་ཇི་བཞིན་གྱི་ཁོ་གི་ལབ་བཞག་པ་ཡིན་ན་ཨ་ནི་དེའི་རྦད་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ནས་ནི་ཁོ་རང་ལམ་སང་ཧ་གོ་རྒྱུ་གི་ཉེན་ཁ་ཡོད་དུས་ད་དེ་དང་འདྲ་འདྲ་འདྲ་ཅིག་ཁོ་རང་གི་ལབ་ན་2025་གི་ཕྱི་ཟླ་12་ཀྱི་ཟླ་མཇུག་ཟེར་ཡོང་དུས་ཙམ་པ་ད་ཏག་ཏག་ཡ་ཚེ་མ་ཚེ་གི་ཁྱད་པར་མ་གཏོགས་མེད། ཕྱི་ཟླ་དང་པོའི་གི་ཚེས་པ་3་ལ་ཏག་ཏག་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཨ་མི་རི་ཀ་ཧ་ལས་པ་གི་ད་རེས་ཀྱི་དཔུང་འཇུག་འདི་འདྲ་ཡིན་ན་ད། གསང་བའི་གནད་དོན་ཧ་ལས་པ་གི་ཚད་མཐོན་པོ་གི་ཐོག་ནས་དཔུང་འཇུག་བྱས་པའི་གི་གནས་ཚུལ་ཡིན་དུས་ཨ་ནི་ཨ་མི་རི་ཀ་གིས་ད་གསང་བའི་གི་གནད་དོན་དེ་འདྲ་ཕྱི་གྱར་བྱས་པའི་གི་ད་རང་བཞིན་གྱི་ཅི་ཟེར་གི་རོགས་ཀྱི་སྐྱོན་བརྗོད་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ལ་ད་གསང་བའི་གི་ལས་ཀ་འདི་འདྲ་གི་ཐོག་ནས་ལས་ཡོང་དུས་ཁྲིམས་དང་སྒྲིག་གཞི་ངེས་ཅན་ཅིག་གི་ཐོག་ནས་འགྲོ་དགོས་ཡ། ད་དཔེ་འདྲ་ཆ་བཞག་ན་ཁོ་རང་གསང་བའི་གི་ལས་ཀ་གི་འོག་ནས་ཕི་ནང་ལ་དཔུང་འཇུག་བྱེད་མཁན་ཅིག་ཡིན་དུས་དམིགས་བསལ་གྱི་དམག་མི་ཅིག་རེད་ཚར་དུས། ད་དེ་ལ་དཔག་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་ཅིག་ཡོད་བསྡད་པ། ད་སྐད་ཆ་བཤད་དགོས་ར་འདི་བཤད་དགོས་ར་བཤད་མི་དགོས་ཡ་བཤད་རྒྱུ་ཡོད་མ་རེད་ཟེར་ནས་དེ་འདྲ་བཤད་ཡོང་དུས་ད་ད་ལྟ་གི་གནད་དོན་དེ་ཚོ་ཡིན་ན་རང་བཞིན་གྱི་བཤད་མི་ཆོག་ཡ། ད་བརྒྱ་ཆ་100་ནས་100་ཐམ་པ་ཅིག་རེད་བསྡད་པ་དེ་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བ་རེད་ནི་དུས། དེ་འདྲ་ཅིག་ཁྲིམས་ཡིན་དུས་ཨ་ནི་ཁྲིམས་དེ་རང་བཞིན་གྱི་ཁྲིམས་འགལ་བྱས་པའི་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ད་ལྟ་ཁོ་ལ་སྐྱོན་འཛུགས་བྱེད་མཁན་ཁྲིམས་གཏུག་བྱེད་མཁན་ཡོད་རེད་བ། དེ་ཚོ་གི་ཡིན་ན་གཙོ་བོ་གཅིག་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། གཙོ་བོ་བཤད་རྒྱུ་གཅིག་དེ་ཡིན་ན་ཁོ་རང་གི་ད་ལྟ་འདི་འདྲ་བཤད་རྒྱུ་དེ་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་ད་ཆི་ཟེར་གི་རེད་བདེ་སྲུང་འདི་དང་ཁོ་རང་མི་སྒེར་གྱི་ཁེ་ཕན་གཉིས་དེ་བརྗེ་པོ་རྒྱག་ནས་རྡོག་རྡོག་བཤད་པ་ཡིན་ན་ཁོ་རང་མི་སྒེར་གྱི་ཁེ་ཕན་ཆེད་དུ་རྒྱལ་ཁབ་དེ་གསང་བའི་དེ་གནད་དོན་བཙོང་བཞག་ཆོག་དེ་ཡི་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་ཀྱི་གསང་བའི་གི་གནད་དོན་རྒྱལ་ཁབ་ཀྱི་བདེ་འཇགས་དེ་ཚོ་ལ་ཧ་ཅང་གི་ཉེན་ཁ་བཟོ་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་ཚུལ་བཤད་པའི་གི་ཐོག་ནས་འབྲེལ་བ་ཆགས་ནས་ཁོ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན་དུས་ཆེ།